ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་16་དང་ཕྱི་ལོ་2023་ལོའི་ཟླ་བ་བདུན་པའི་ཚེས་4་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། ཐའེ་ཝན་དང་ལྷོ་ཨ་མི་རི་ཀའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་88་ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་པའི་སྐོར་དང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་ཀརྨ་དགྲ་འདུལ་མཆོག་ཁྲིམས་མཐུན་ལྟར་བགྲེས་ཡོལ་དུ་ཕེབས་པའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གི་རྩེད་འགྲན་པ་རྣམས་དང་ཐུག་འཕྲད་གནང་བའི་སྐོར། ཁེ་ན་ཌའི་ཕྱི་འབྲེལ་མི་སྣ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་སུ་ཕེབས་པའི་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཡུ་རོབ་རྒྱལ་ཁབ་སྦེལ་ཇམ་ནང་གི་བོད་དོན་ཞུ་སྐུལ་གྱི་ལས་རིམ་མཇུག་སྒྲིལ་བའི་སྐོར། གསོ་རིག་སྔོ་སྨན་དང་ཤིང་སྨན་འདེབས་འཛུགས། སྟོན་འབྲས་བསྡུ་ཐབས་དང་མཁོ་སྒྲུབ་ཀྱི་ཟབ་སྦྱོང་ཞིག་གོ་སྒྲིག་གནང་བའི་སྐོར། བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད་ཐེངས་10་པ་དབུ་འཛུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཉེ་དུས་ཕྱི་ཚེས་2་ཉིན་ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་འོག་ཐའེ་སྡོད་བོད་རིགས་ཚོགས་པ་དང་བོད་བརྒྱུད་ནང་བསྟན་མཐུན་ཚོགས་ཀྱི་གཞོགས་འདེགས་འོག་ལ། ཐའེ་ཝན་ཤིན་ལིན་རྫོང་གི་ཚོགས་ཁང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་88་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སྔ་སྣུར་གྱི་སྲུང་བརྩི་གཟབ་རྒྱས་ཞུས་འདུག་དེ་ཡང་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་ཐའེ་ཝན་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་སྐུ་ཞབས་ཧུང་ཧྲེན་ཧན་མཆོག་དང་། དམིགས་བསལ་སྐུ་མགྲོན་དུ་དགའ་ལྡན་ཤར་རྩེ་བླ་སྡིངས་རིན་པོ་ཆེ་མཆོག་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གཙོས་པའི་ཐའེ་ཝན་དོན་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི། ཡུན་རིང་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཐའེ་ཝན་བོད་བརྒྱུད་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ། ཐའེ་སྡོད་བོད་རིགས་ཚོགས་པའི་ཚོགས་གཙོ་སོགས་མི་གྲངས་600་ལྷག་འདུ་འཛོམས་གནང་འདུག་ཡང་ཐའེ་ཝན་དུ་སྐུའི་འཁྲུངས་སྐར་སྲུང་བརྩི་སྔ་སྣུར་གྱིས་རེས་གཟའ་སྤེན་པ་དང་ཉི་མར་སྲུང་བརྩི་ཞུ་སྲོལ་ཡོད་པ་ལྟར། སྤྱི་ཟླ་7་པའི་ཚེས་1་ཉིན་དགའ་ལྡན་ཤར་རྩེ་གྲྭ་ཚང་གི་ཆོས་ཚོགས་ནས་འཆར་ཅན་འཚོགས་བཞིན་པའི་རོལ་དབྱངས་འདུ་འཛོམས་ཐོག་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དྲ་ལམ་བརྒྱུད་ནས་དབུ་བཞུགས་ཀྱིས་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་འདུག་སྐབས་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་རྒྱུ་གལ་འགངས་ཆེན་པོ་ཡིན་པའི་སྐོར་ལ་བཀའ་སྩལ་ཞིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་སླར་ཡང་གང་ཉིད་ལོ་ངོ་15་ནས་20་ལྷག་སྐུ་འཚོ་བཞུགས་མཛད་རྒྱུའི་བཀའ་བཟང་ཕེབས་ཡོད་པ་རེད། ངས་ཨ་འདའི་གཟུགས་པོའི་གནས་སྟངས་དང་ཅིག་གཙོ་བོ་སེམས་ཀྱི་ཞི་བདེའི་ཆ་ནས་བསམ་བློ་བཏང་ཡོང་དུས་ཕལ་ཆེར་ཨ་ནི་འབྱུང་འགྱུར་ལོ་15་20་ཅིག་ཕལ་ཆེར་ང་བསྡད་ཀྱི་རེད། ཨ་ནི་ད་ག་ནང་བཞིན་ངའི་གཉིད་ལམ་ལ་ཅིག་དཔལ་ལྡན་ལྷ་མོ་ངའི་མཇིང་པའི་སྒང་ལ་ཡར་བཞུགས་བཞུགས་བྱས། ཁྱོད་རང་ལོ་110་བསྡད་ཀྱི་རེད་ཟེར་ནས་དེ་འདྲས་གསུངས་པ་ཅིག་ང་གཉིད་ལམ་གསལ་པོ་ཞེ་པོ་ཅིག་བྱུང་། བྱས་ཙང་དེ་འདྲ་ཡིན་དུས་ང་ལོ་110་སྐོར་ཅིག་ཕལ་ཆེར་སྡོད་ཡག་གི་མཚན་མ་བརྟན་པོ་འདུག་དེ་བཞིན་མཛད་སྒོའི་ཐོག་ལ་ལོ་ལྟར་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གསལ་བའི་མྱུར་སྐྱོབ་སྣུམ་འཁོར་སྤྱན་རས་གཟིགས་ཨང་དགུ་པ་དེ་བཞིན་ཐའེ་པེ་གྲོང་ཁྱེར་ལ་ཕུལ་འདུག་འདི་དང་འབྲེལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་88་ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་དང་སྦྲགས། མགོན་པོ་མཆོག་གི་བྱམས་བརྩེ་ཡི་བཀའ་སློབ་ཁྱབ་སྤེལ་ཡོང་སླད་ལྷོ་ཨ་མི་རི་ཀའི་ཁུལ་དུ་ཟླ་བ་གཅིག་གི་སྐོར་སྐྱོད་ཞིག་འགོ་འཛུགས་གནང་འདུག་དེ་ཡང་ལས་རིམ་འདི་བཞིན་ཟླ་བ་འདིའི་ཚེས་2་ཉིན་ཅི་ལི་སན་ཏི་ཨ་གོ་ནང་རྟེན་གཞི་བྱས་པའི་འབྲི་གུང་བཀའ་བརྒྱུད་ཆོས་ཚོགས་ནས་ལྷོ་ཨ་རིའི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ཀྱི་སྣེ་ཁྲིད་འོག་འགོ་འཛུགས་གནང་ཐུབ་པ་བྱུང་འདུག་སྐོར་སྐྱོད་དེ་བཞིན་ལྷོ་ཨ་རིའི་ཁུལ་གྱི་ཡུལ་གྲུ་ཅི་ལི་དང་ཀོ་ལོམ་བི་ཡ། མེག་སི་ཀོ། ཀོས་ཏ་རི་ཀ། ཨར་ཇེན་ཊི་ན། བོ་ལི་བི་ཡ། བྷ་ར་ཟིལ་བཅས་སུ་རིམ་པས་སྐོར་སྐྱོད་གནང་རྒྱུ་རེད་འདུག་ཅི་ལི་ནང་ལས་རིམ་དབུ་འབྱེད་ཉིན་ཁུལ་དེའི་གནད་ཡོད་མི་སྣ་དང་ནང་པའི་རྗེས་འབྲང་པ་ད་ག་ནང་བཞིན་ཁུལ་དེའི་བོད་དོན་རྒྱབ་སྐྱོར་ཚོགས་མི་སོགས་མཉམ་ཞུགས་གནང་འདུག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་ཀརྨ་དགྲ་འདུལ་མཆོག་སྤྱི་ཟླ་7་པའི་ཚེས་1་ནས་ཁྲིམས་མཐུན་ལྟར་བགྲེས་ཡོལ་དུ་ཕེབས་ཡོད་པ་རེད། དེ་ཡང་ཕྱི་ལོ་2018་ལོ་ལ་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ཐོག་ལ་ཁྲིམས་ཞིབ་པ་གཞན་དུ་འོས་ཐོན་བྱུང་བ་བཞིན། ཕྱི་ལོ་2018་ལོའི་ཟླ་བ་10་པའི་ཚེས་1་ཉིན་ཁྲིམས་ཞིབ་པ་གཞན་གྱི་ལས་འཁུར་དམ་བཅའ་འབུལ་བཞེས་གནང་འདུག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་གསར་པ་ཁྲིམས་ལུགས་ལྟར་འོས་ཐོན་དམ་འབུལ་མ་བྱུང་བར། དེའི་འགན་དབང་རྣམས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་གཉིས་ནས་ཞབས་ལོ་བརྒལ་རིམ་དེ་ལེན་རྒྱུ་ཞེས་གསལ་བ་ལྟར། ཕྱི་ལོ་2021་ལོའི་ཟླ་བ་11་པའི་ཚེས་15་ཉིན་ཁྲིམས་ཞིབ་པ་གཞན་ཀརྨ་དགྲ་འདུལ་མཆོག་གིས་ཁྲིམས་ཞིབ་པ་ཆེ་བ་གསར་པ་ཞིག་ཁྲིམས་མཐུན་གྱི་དམ་འབུལ་མ་ཟིན་པར། ཁྲིམས་ཞིབ་པ་ཆེ་བའི་ལས་ཚབ་དང་ཁྲིམས་ཞིབ་པ་གཞན་བཅས་ཀྱི་མཛད་འགན་ཁྱོན་ལོ་ངོ་4་དང་ཟླ་བ་9་རིང་བཞེས་གནང་ཡོད་པ་རེད། གཞི་རྩའི་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་ཀརྨ་དགྲ་འདུལ་མཆོག་ནི་ཕྱི་ལོ་1958་ལོ་ལ་སྐྱེས་ཤིང་། ཤེས་རིག་ལས་ཁུངས་དང་བདེ་སྲུང་ལས་ཁུངས་གཉིས་ཀྱི་བཀའ་དགོངས་བཞིན་དྭང་སློབ་ཏུ་འཛུལ་ཞུགས་ཀྱིས་ལོ་8་ལྷག་ཞབས་ཞུ་བསྒྲུབས་འདུག་ཕྱི་ལོ་1977་ལོ་ལ་བཀའ་ཤག་གི་ཐད་ཀར་འཛིན་སྐྱོང་འོག་ ལྡི་ལིར་ལོ་གཅིག་རིང་ཆབ་སྲིད་འཛིན་སྐྱོང་ལ་མཁོ་གནད་ཆེ་བའི་ལས་རིགས་སློབ་སྦྱོང་གནང་འདུག་ཕྱི་ལོ་1983ནས་ཕྱི་ལོ་1989བར་བདེ་སྐྱིད་སླར་གསོ་མཉམ་འབྲེལ་ནང་རང་ཁོངས་ལས་བྱེད་ཀྱི་ངོ་བོར་སྲི་ཞུ་བསྒྲུབས་འདུག་ཕྱི་ལོ་1989ལོ་ལ་བོད་གཞུང་དགའ་ལྡན་ཕོ་བྲང་གི་སྲི་ཞུ་བའི་ཁོངས་སུ་འཛུལ་ཞུགས་ཀྱིས་ཐོག་མར་ཀོ་ལི་གྷལ་དོན་ལྡན་གླིང་གཞིས་ལས་ཁང་གི་ལས་དྲུང་དང་། ཕྱི་ལོ་1994ལོ་ལ་ལས་དོན་གནས་རིམ་ཐོག་ལ་ཧུན་སུར་རབ་རྒྱས་གླིང་གི་མཉམ་དྲུང་། ཕྱི་ལོ་1996ལོ་ལ་སྡེ་དགེའི་གནས་རིམ་དུ་གནས་སྤར། ཕྱི་ལོ་1998ལོ་ལ་སྦེལ་ཀོབ་བདེ་སྐྱིད་སླར་གསོའི་མཉམ་འབྲེལ་དྲུང་ཆེ་དང་། ཕྱི་ལོ་1999ལོ་ལ་དྲུང་ལས་གནས་རིམ་ཐོག་ལ་གནས་སྤར་གྱིས་སྦེལ་ཀོབ་ལུགས་བསམ་གྱི་མཉམ་འབྲེལ་དྲུང་ཆེ་གནང་འདུག་ཕྱི་ལོ་2002ལོ་ལ་དྲུང་གཞོན་གནས་རིམ་དུ་གནས་སྤར། ཕྱི་ལོ་2001ནས་2006བར་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་དང་། ཕྱི་ལོ་2004ལོར་ལས་དོན་གཟེངས་ཐོན་བྱུང་བར་སུད་སི་བོད་མིའི་གཟེངས་རྟགས་ཐོབ་འདུག་ཕྱི་ལོ་2006ནས་2008བར་ཞབས་གཡར་ཐོག་ལ་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་སྤྱི་ཁྱབ་འགན་འཛིན་གྱི་ཐུགས་འགན་ཡང་བཞེས་འདུག་ཕྱི་ལོ་2009ལོ་ལ་ཟུང་དྲུང་གནས་རིམ་དུ་གནས་སྤར་གྱིས་མོན་པར་ཕན་བདེ་གླིང་ས་གནས་འགོ་འཛིན་དང་། ཕྱི་ལོ་2010ལོར་སྒང་ཏོག་ས་གནས་འགོ་འཛིན། ཕྱི་ལོ་2013ནས་2015བར་སྦེལ་ཀོབ་ལུགས་བསམ་གྱི་ས་གནས་འགོ་འཛིན་བཅས་གནང་འདུག་ཕྱི་ལོ་2015ལོ་ལ་དྲུང་ཆེའི་ལས་འཕར་དུ་གནས་སྤར་གྱིས་ལྷོ་སྤྱིར་བསྐོ་གཞག་བྱུང་འདུག་ཕྱི་ལོ་2016ལོ་ལ་ཆོས་རིག་ལས་ཁུངས་སུ་གནས་སྤོས་ཀྱིས་དཔལ་རྒྱལ་བ་ཀརྨ་པའི་གནས་བཞེངས་པའི་ལས་འགན་ཞུ་མུས་ཐོག་ཕྱི་ལོ་2018ལོ་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་གྱི་ལས་ཁུར་དང་། ཕྱི་ལོ་2021ནས་2023ལོའི་ཟླ་བ་དྲུག་པའི་ཚེས་30བར་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་བཅས་ཀྱི་ཐུགས་འགན་བཞེས་གནང་ཡོད་པ་རེད། ཁ་སང་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གི་རྩེད་འགྲན་པ་རྣམས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་རྩེད་འགྲན་པ་ཁོང་རྣམ་པས་རྩེད་འགྲན་འདིའི་བརྒྱུད་ནས་གཞན་ལ་བོད་དོན་སྐོར་ལ་ངོ་སྤྲོད་གནང་རྒྱུ་གལ་འགངས་ཆེན་པོ་ཡིན་པའི་སྐོར་གསུངས་ཤིང་། བོད་ཀྱི་ས་བབ་ཆགས་ཚུལ་དང་བོད་རྒྱའི་དཀའ་རྙོག་སེལ་ཐུབ་ན་ལྷོ་ཨེ་ཤི་ཡའི་ནང་བདེ་འཇགས་ཤུགས་ཆེ་ཡོང་ཐུབ་ཀྱི་ཡོད་པའི་སྐོར། བོད་ཀྱི་ཁོར་ཡུག་གི་གལ་གནད། བོད་ཀྱི་གཙང་པོ་ཆེ་ཁག་ཁྱིམ་མཚེས་རྒྱལ་ཁབ་ཁག་ལ་གལ་ཆེན་པོ་ཆགས་ཀྱི་ཡོད་པའི་སྐོར། ད་ག་ནང་བཞིན་རྒྱ་གར་ནས་བོད་དུ་ནང་ཆོས་དར་ཚུལ་སོགས་ཀྱི་སྐོར་ལ་གསུང་བཤད་གནང་ཡོད་པ་རེད། ལྷག་པར་དུ་རྐང་སྤོལ་རྩེད་འགྲན་ཁོང་རྣམས་ལ་ཁ་སང་རེས་གཟའ་ཟླ་བའི་ཉིན་གྱི་སྔ་དྲོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁའི་བཀའ་དྲིན་ཡང་སྩལ་ཡོད་པ་རེད། བདུན་ཕྲག་སྔ་མར་ཁེ་ན་ཌའི་ཕྱི་འབྲེལ་མི་སྣ་སི་ཊེ་ཕ་ནི་བྷར་ཇི་རོན་ལགས་དང་ཁོ་ལིན་ཝེ་ཊ་མོར་ལགས་རྣམ་གཉིས་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་བཅས་དང་མཇལ་མོལ་གནང་ཡོད་པ་རེད། སྐབས་དེར་ཁེ་ན་ཌའི་ཕྱི་འབྲེལ་སྐུ་ཚབ་རྣམས་ལ་ཁེ་ན་ཌའི་Global Affairs Canada རོགས་ཚོགས་ཀྱིས་མཐུན་འགྱུར་གནང་བཞིན་པའི་ལས་གཞི་ཁག་གི་གལ་གནད་དང་མ་འོངས་དམིགས་ཡུལ། གྲུབ་འབྲས་སྐོར་ལ་སྙན་སེང་ཞིབ་ཚགས་ཞུས་འདུག་ཕྱོགས་མཚུངས་ཁོང་རྣམ་པས་མེ་ཝན་གཙུག་ལག་དཔེ་སྟོན་སློབ་གྲྭར་གཟིགས་སྐོར་དང་འཛིན་རིམ་བརྒྱད་པ་ནས་10པ་བར་གྱི་སློབ་ཕྲུག་རྣམས་དང་གླེང་མོལ་ཡང་གནང་ཡོད་པ་རེད་འདུག་གཞན་ཡང་ཁོང་རྣམས་ནས་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འབྲེལ་ཡོད་ལས་བྱེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གྱིས་གཙོས་པའི་ལས་བྱེད་རྣམ་པ། བཞུགས་སྒར་དུ་རྟེན་གཞི་བྱས་པའི་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་དང་ལྷན་དུ་མཇལ་མོལ་ཡང་གནང་ཡོད་པ་རེད། ཉེ་དུས་ཕྱི་ཚེས་1ཉིན་བོད་མི་མང་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་དང་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་སྦེལ་ཇམ་རྒྱལ་ཁབ་ནང་ཉིན་གྲངས་བཞིའི་རིང་གི་བོད་དོན་ཞུ་སྐུལ་ལེགས་གྲུབ་ཀྱིས་ཧྥ་རན་སིའི་རྒྱལ་ས་པེ་རིས་ནང་ཕེབས་ཐོན་གནང་འདུག་དེ་ཡང་སྤྱི་ཟླ་6པའི་ཚེས་30ཉིན་སྤྱི་འཐུས་རྣམ་པས་སྦེལ་ཇམ་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཁཱལ་ཝན་ལོ་ཝི་མཆོག་དང་མཇལ་འཕྲད་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་དང་བོད་ཀྱི་གནད་དོན་དེ་བཞིན་རྒྱལ་སྤྱིའི་གནད་དོན་ཡིན་པ་སོགས་འགྲེལ་བརྗོད་གནང་འདུག་སྐབས་དེར་གྲོས་ཚོགས་འཐུས་མི་ཁོང་གིས་སྐུ་ཞབས་ཁོང་དེ་སྔ་བོད་ནང་ཕེབས་སྐབས་ཀྱི་གཟིགས་ཚུལ་དང་བོད་དོན་ལ་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་པ་དང་འབྲེལ། བོད་མི་མང་སྤྱི་འཐུས་རྣམ་པ་སྦེལ་ཇམ་གཞུང་གི་གྲོས་ཚོགས་གོང་མའི་ཚོགས་ཁང་དུ་གཟིགས་སྐོར་སྣེ་ཁྲིད་ཡང་གནང་འདུག་གཞན་ཡང་ཉིན་དེར་བཀའ་བརྒྱུད་བསམ་ཡས་རྫོང་གི་ཆོས་ཚོགས་ལ་གནས་གཟིགས་དང་། སྦེལ་ཇམ་ནང་བསྟན་ལྷན་ཚོགས་ཀྱི་ཚོགས་གཙོ་ཀར་ལོ་ལགས་མཆོག་དང་མཇལ་འཕྲད་ཡང་གནང་འདུག་ཡང་སྤྱི་འཐུས་རྣམ་པ་ཕྱི་ཚེས་1ཉིན་སྦྲ་སིལ་ནས་ཨན་ཝབ་ཏུ་ཆེད་ཕེབས་ཀྱིས་བོད་རིགས་ཚོགས་པ་དང་ས་གནས་མང་ཚོགས་དང་ཐུག་འཕྲད་གནང་འདུག་ལ། སྐབས་དེར་བོད་རིགས་ཚོགས་པའི་གོ་སྒྲིག་འོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་88ལ་ཕེབས་པའི་སྐུའི་འཁྲུངས་སྐར་སྔ་སྣུར་གྱིས་སྲུང་བརྩི་ཞུས་པའི་མཛད་སྒོར་ཕེབས་ཞུགས་ཡང་གནང་འདུག་ཡང་བོད་མི་མང་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་དང་སྤྱི་འཐུས་པད་མ་མཚོ་ལགས་རྣམ་གཉིས་ལ་དྭགས་གླེ་བྱང་ཁུལ་དུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་བཞིན་ཡོད་པ་ལྟར། ཕྱི་ཚེས་26ཉིན་ཤྲི་ན་གར་བོད་རིགས་སློབ་གྲྭ་དང་བོད་རིགས་ཁ་ཆེ་གཞིས་ཆགས་ཁག་གསུམ་ལ་གཟིགས་སྐོར་གནང་བ་དང་། ཕྱི་ཚེས་27ཉིན་ཀར་གིལ་བོད་མིའི་ཁྲོམ་རར་གཟིགས་ཞིབ་གནང་འདུག་གཞན་ཡང་ཕྱི་ཚེས་29ཉིན་སྤྱི་འཐུས་རྣམ་གཉིས་ལ་དྭགས་གླེ་རུ་ཕེབས་འབྱོར་གྱིས་དཔལ་ལྡན་རུ་ཐོག་ཆོས་སྡིངས་གྲྭ་ཚང་དང་ཀརྨ་སྒྲུབ་བརྒྱུད་ཆོས་གླིང་དགོན་པ། གཡུང་དྲུང་ལྷ་རྩེ་བོན་དགོན། རྒྱལ་བའི་ཕོ་བྲང་ཞི་བའི་ཚལ་བཅས་སུ་མཆོད་མཇལ་དང་། ད་ནང་བཞིན་ལ་དྭགས་བོད་ཁྱིམ་སློབ་གྲྭར་གཟིགས་སྐོར་བཅས་གནང་འདུག་ཕྱི་ཚེས་30ཉིན་སྤྱི་འཐུས་རྣམ་གཉིས་ལ་དྭགས་གླེ་རུ་རྟེན་གཞི་བྱས་པའི་བོད་པའི་རྒྱབ་ཤོག་ཁག་12ལ་གཟིགས་སྐོར་དང་། ད་ནང་བཞིན་བོད་ཁྱིམ་སློབ་གྲྭའི་དགེ་སློབ་ཡོངས་ལ་གསུང་བཤད་བཅས་གནང་འདུག་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་སོ་ནམ་སྡེ་ཚན་གྱི་ལམ་སྟོན་དང་འགྲོ་ཕན་སྨན་རྩིས་ཁང་སྔོ་སྨན་འདེབས་ལས་སྡེ་ཚན་གྱི་གོ་སྒྲིག་འོག་ཅོན་ཏ་ར་འགྲོ་ཕན་སྨན་རྩིས་ཁང་དུ་གསོ་རིག་སྔོ་སྨན་དང་ཤིང་སྨན་འདེབས་འཛུགས། སྟོན་འབྲས་བསྡུ་ཐབས་དང་མཁོ་སྒྲུབ་ཀྱི་ཟབ་སྦྱོང་ཞིག་གོ་སྒྲིག་གནང་ཡོད་པ་རེད། ཉིན་གྲངས་གསུམ་རིང་གི་ཟབ་སྦྱོང་དེའི་ནང་ལ་ བོད་མིའི་སོ་ནམ་གཞིས་ཆགས་ཁག་ནང་ཡོད་པའི་ཞིང་པ་དང་ས་གནས་ལ་ཡོད་པའི་སོ་ནམ་སློབ་སྟོན་པ་བཅས་མཉམ་ཞུགས་གནང་འདུག་ཟབ་སྦྱོང་དང་སྦྱོང་བརྡར་གྱི་དམིགས་ཡུལ་གཙོ་བོ་ནི་བཙན་བྱོལ་བོད་མིའི་གཞིས་ཆགས་ཁག་ནང་གསོ་རིག་སྔོ་སྨན་དང་ཤིང་སྨན་འདེབས་འཛུགས་དང་ནང་བཞིན་རང་རེའི་གཞིས་ཆགས་ནས་མཁོ་སྒྲུབ་དང་སྟོན་འབྲས་བསྡུ་ཐབས་བཅས་བོད་མིའི་གཞིས་ཆགས་ཁག་ཡུན་གནས་ཐུབ་པ་དང་། གཞིས་ཆགས་ནང་གནས་པའི་བོད་མིའི་འཚོ་ཐབས་གོང་འཕེལ་དང་འགྲོ་ཕན་སྨན་རྩིས་ཁང་གི་བཟོ་སྐྲུན་སྡེ་ཚན་ལ་སྨན་རྫས་མཐུན་རྐྱེན་ཡོང་ཆེད་དུ་ཡིན་པ་རེད་འདུག་སྤྱི་ཟླ་7་པའི་ཚེས་1་རེས་གཟའ་སྤེན་པའི་ཉིན་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་དུ་རྟེན་གཞི་བྱས་པའི་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭའི་ཚོགས་ཁང་དུ། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭ་ཟུང་འབྲེལ་གྱི་གོ་སྒྲིག་འོག་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟླ་དྲུག་ཟབ་ཁྲིད་དབུ་འཛུགས་གནང་ཡོད་པ་རེད། ཟབ་ཁྲིད་འདི་བཞིན་ཟླ་བ་འདིའི་ཚེས་1་ཉིན་སྤྱི་ཟླ་12་པའི་ཚེས་31་བར་ཟླ་བ་དྲུག་རིང་གནང་གི་ཡོད་པ་རེད། ཟབ་སྦྱོང་དབུ་འབྱེད་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་ཕྱོགས་བཞུགས་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་དང་། དམིགས་བསལ་སྐུ་མགྲོན་དུ་དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་དབུ་མཛད་དགེ་བཤེས་ངག་དབང་སངས་རྒྱས་ལགས། གཞན་ཡང་ཧུན་སུར་རབ་རྒྱས་གླིང་གི་ས་གནས་འགོ་འཛིན། གངས་ཅན་རིག་གནས་སློབ་གྲྭའི་སློབ་སྤྱི། ཆོས་རིག་ལས་ཁུངས་ཀྱི་རིག་གཞུང་ཚན་པའི་འགན་འཛིན་བཅས་ལྷན་ཞུགས་གནང་འདུག་ཐེངས་འདིར་ཟབ་ཁྲིད་ཐེངས་10་པའི་ནང་ལ་ས་གནས་ཁག་11་ནས་གཞོན་སྐྱེས་21་མཉམ་ཞུགས་གནང་བའི་ཁོངས་དངོས་སུ་ཟབ་སྦྱོང་ལ་ཞུགས་མཁན་གཞོན་སྐྱེས་16་བྱུང་འདུག་ཟབ་སྦྱོང་གི་དམིགས་ཡུལ་གཙོ་བོ་ནི་བོད་རིགས་གཞོན་སྐྱེས་རྣམས་དང་མཐོ་སློབ་ཐོན་པའི་བོད་པའི་སློབ་ཕྲུག་རྣམས་ཀྱིས་བོད་ཀྱི་སྐད་ཡིག་དང་བརྡ་སྤྲོད་རིག་པའི་གཞུང་ལུགས་ཀྱི་གནས་ཚད་གོང་མཐོར་གཏོང་ཐབས་དང་། ལྷག་པར་དུ་ནང་ཆོས་ཀྱི་གོ་དོན་རྟོགས་པའི་ཐོག་ཉམས་ལེན་གནང་ཐབས་ཆེད་དུ་ཡིན་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།